རྒྱ་ཆེ་དད་ལྡན་བོད་འབངས་མང་ཚོགས་ལ་ངས་ཚིག་ཁ་ཤས་ཅིག་ཞུ་ཡ་ཅིག་ལ། ཉེ་ཆར་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ད་སྐུ་གཞན་དོན་བོན་དབྱིངས་སུ་ཐིམ་པའི་གི་གནས་ཚུལ་ད་སེམས་ཕམ་པ་ཅིག་དེ་འདྲ་ཅིག་བྱུང་བསྡད་པ་རེད། ཚང་མས་ཕལ་ཆེར་གྱིས་མ་མཁྱེན་པ་ཡོད་ཀྱི་མ་རེད། སྐྱབས་རྗེ་མཆོག་ཡིན་པ་ཡིན་ན་ད་དངོས་གནས་དགུང་གྲངས་90་དེ་འདྲ་གི་ཟིན་བསྡད་ཡོད་རེད། དེའི་རིང་འདི་ལ་བསྟན་པ་དང་འགྲོ་བའི་གི་དོན་ཁོ་ནར་དེ་ནས་ཁོ་ཕྱག་ལས་གནང་ནས། མི་རིགས་ཁྱད་པར་མེད་པ། ཕོ་མོ་གི་ཁྱད་པར་མེད་པ། སེར་སྐྱ་གི་ཁྱད་པར་མེད་པ། དེ་འདྲས་ཀྱི་སྟེང་ནས་ད་ཕྱག་ལས་ཧ་ལས་པའི་གི་རྒྱ་ཆེན་པོ། ད་ཅིག་ང་རང་ཚོ་ཡིན་ན་བློས་གི་ཤོང་ཐུབ་ཡ་མེད་པའི་གི་དེ་འདྲས་ཀྱི་ཕྱག་ལས་རྒྱ་ཆེན་པོ་ཅིག་གནང་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཐུགས་ཀྱི་དགོངས་པ་ཕལ་ཆེར་ཚང་མ་ཐམས་ཅད་ཀྱི་འགྲུབ་བསྡད་པ། མཛད་པ་མཐར་ཕྱིན་པའི་གི་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཡིན་ན་ཅིག་ཧ་ཅང་གི་དེ་འདྲས་ཀྱི་བློ་ཕམ་བྱས་ནས་ཡིད་ཐང་ཆད་སེམས་ཐག་ཆད་ནས་དེ་འདྲས་ཀྱི་བསྡད་བསྡད་པ་མ་ཡིན་པ། ད་སྐྱབས་རྗེ་མཆོག་གི་དགོངས་པ་གི་གཙོ་བོ་དེ་ང་ཚོ་གི་སྒྲུབ་ཡ་དེ་ང་རང་ཚོ་ཕྱི་རབས་རྗེས་འཇུག་པ་རྣམས་ཀྱི་གི་འགན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་རིན་པོ་ཆེ་གི་གཙོ་བོ་ཅིག་སེར་སྐྱ་ཕོ་མོ་མེད་པའི་གི་ཅིག་དྭ་ཕྲུག་མང་པོ་ཅིག་ལ་དེ་ནས་ཁོ་སློབ་སྦྱོང་གི་མཐུན་རྐྱེན་སྦྱར་ནས་དྭ་ཕྲུག་སྟོང་ཕྲག་མང་པོ་དེ་འདྲས་ཀྱི་གསོ་སྐྱོང་གནང་བསྡད་ཡོད་རེད། དེ་ག་ནང་བཞིན་གྱི་དགེ་འདུན་དེ་ལ་ཡིན་པ་ཡིན་ན་ཅིག་དགེ་བཤེས་བརྒྱ་ཕྲག་མང་པོ་གི་ཐོན་བསྡད་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་ཕྱི་ནང་རྒྱལ་ཁབ་མང་པོ་ཅིག་ལ་དེ་འདྲས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བསྡད་ཡོད་རེད། དེ་ག་ནང་བཞིན་གྱི་བཙུན་མའི་གི་སྡེ་བཙུགས། བཙུན་མའི་གི་སྡེ་ལ་བཤད་སྒྲུབ་ཀྱི་ལྟེ་གནས་བཙུགས། བཙུན་མ་དེ་ཚོ་ཡིན་ན་གྲྭ་པ་དགེ་འདུན་པ་དང་འདྲ་འདྲ་གི་སློབ་སྦྱོང་བྱེད་ཡ་གི་དེ་འདྲས་ཀྱི་གོ་སྐབས་གནང་། དེ་ག་ནང་བཞིན་གྱི་སྨན་དང་རྩིས་དང་། དེ་ནས་ཁོ་སྔགས་པ་དང་དེ་འདྲས་ཚང་མ་ལ་དེ་ནས་ཁོ་འདྲ་མཉམ་ཐོབ་ཐང་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་འདྲས་ཀྱི་བཀའ་དྲིན་སྩལ་གནང་ཡོད་རེད། དེ་ཚོ་ཚང་མ་དེ་ང་ཚོ་གི་དྲན་པ་བྱས། ད་དགོངས་པའི་གི་གཙོ་བོ་འདྲ་བོ་དེ། དགོངས་གཞི་གཙོ་བོ་དེ་ག་རེ་རེད་ཟེར་དུས། ཅིག་བླ་མ་གྲྭ་པ་ཡིན་ན་འདྲ། བཙུན་མ་ཡིན་ན་འདྲ། སུ་དང་སུ་ཡིན་པ་ཡིན་ན་ཡང་གང་གི་རྗེས་སུ་འཇུག་པ་རྣམས་ཀྱིས་སོ་སོ་གི་བསླབ་པ་འདི་ཚོ་ཡག་པོ་ཅིག་སྲུང་། དད་པ་དམ་ཚིག་བརྟན་པོ་བྱས། དེ་ག་ནང་བཞིན་གྱི་འཇིག་རྟེན་མི་སྐྱ་ཕོ་མོ་ཅིག་ཡིན་ན་སོ་སོ་གི་སྒོ་གསུམ་དེ་ཚོ་དགེ་བ་ལ་སྤྱོད། དེ་འདྲས་ཅིག་བྱས་པ་ཡིན་ན་སྐྱབས་རྗེ་རིན་པོ་ཆེ་གི་ད་ཐུགས་ཀྱི་དགོངས་པ་གྲུབ་པ་རེད། དགོངས་པ་གཞན་དོན་དུ་གཤེགས་པའི་སྐབས་སུ་ཡིན་ན་ཡང་དེ་སྔ་ད་སྙུང་པ་འགོ་བཙུགས་པ་ནས་བཟུང་བའི་གི་ཐ་མ་གྲོངས་པའི་བར་དུ་ལ་སྙུང་ཟུག་ཟེར་འདི་གི་དེ་ནས་ཚིག་གཅིག་གོ་མ་མྱོང་། དཔེ་མི་སྲིད་ཀྱི་སྐུ་ཞི་བ་ཞིག་རེད་གི་གཤེགས་བསྡད་པ་ཅིག་རེད། འདི་ན་ཅིག་སྨན་རི་དགོན་ལ་ཡིན་ན་བླ་མ་གྲྭ་པ་ཚང་མས་གི་དེ་ནས་གོ་ཅིག་ཞབས་ཞུ་གང་ཐུབ་ཅི་ཐུབ་ཞུས་རེད། ད་ལྟ་དགོངས་རྫོགས་ཀྱི་སྐབས་སུ་ཡིན་ན་ད་ཚང་མས་གི་ཧུར་ཐག་པར་ཐག་བྱས་ནས་དགོངས་རྫོགས་དེ་གང་ཡག་ཡག་གང་ལེགས་ལེགས་ཕུན་སུམ་ཚོགས་པ་ཞིག་དེ་འདྲས་གི་གྲུབ་དང་གྲུབ་བཞིན་པ་ཡིན། དེ་ག་ནང་བཞིན་གྱི་ཕྱི་ནང་བོན་པོ་ཡོངས་རྫོགས་ཀྱི་སྐུ་ཡི་སྙུང་གཞི་བཞེས་དུས་སྐབས་སུ་ཡིན་ན་ཅིག་ཞབས་བརྟན་སྒྲུབ་ར། སྐུ་ཞི་བར་གཤེགས་པའི་གི་དུས་སུ་ཡིན་ན་ཅིག་དངོས་གནས་ཅིག་ཚང་མས་གི་གདུང་སེམས་མཉམ་སྐྱེད་གནང་། ད་དུང་མ་འོངས་པ་ཡིན་ན་ཚང་མས་གི་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ། ང་ཚོ་ཚང་མ་ཐམས་ཅད་དད་པ་དམ་ཚིག་གཅིག་མཐུན་ཡོང་ཡ་ཅིག་གི་ཚང་མས་གི་དགོངས་པ་ལ་བཞེས་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་ཐུགས་རྗེ་ཆེ།